ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ལ་གུས་ཕྱག་ངེས་དུ་འབུལ་བའི་ཐོག་ནས། ཨ་ནི་སྐྱབས་གནས་དགེ་འདུན་གྱི་གཙོས་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཨ་ནི་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ངོ་སྤྲོད་གནང་མཁན་གྱི་མཁས་དབང་ཟླ་བ་ཞིག་འདུག་ངོ་མ་བྱས་ན་ང་ལ་ནི་མཁས་དབང་གི་དྲི་མ་ཙམ་ཡང་མེད། ངས་དེ་དྲང་པོ་དྲང་བཞག་ཡིན། དེ་དང་པོ་ཞུ། དེ་རིང་ངས་ཞུ་ཡ་དེ་དེ་མ་དེ་ཚེ་བསྡུས་བསྡུས་ཅིག་གི་གསུམ་ཞུ་ཡ་དེ་ད་ལྟ་ཚེ་ལ་ཁོམ། དང་པོ་དེ། གླིང་མཆོག་སྤྲུལ་རིན་པོ་ཆེ་ད་རེས་འདིར་ཕེབས། རྣམ་པ་ཚོས་ད་རེས་ཞོགས་ཀས་གསུང་ཆོས་ཞུ་བར་ཡོང་མཁན་དེ། འདི་ས་གནས་ཡོང་མཁན་ཚོས་གསུང་སྟངས་བྱས་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཕེབས་ནས་བཟུང་སྟེ་མང་ཚོགས་འདི་འདྲ་ཕེབས་པ་དང་པོ་རེད་གསུངས་འདུག་འདི་ངས་ལྟ་ན་འདི་ཆོས་ལུགས་ཀྱི་ཆ་ནས་དད་པ་ཙམ་མ་ཡིན་པ་འདི་ལ་ནི་གནད་འགག་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་སྔས་མ་རྣམ་པ་ཚོས་གསན་ཡོད་རེད། གལ་སྲིད་ང་ཞག་མ་བཞུགས་པའི་མཚམས་ལ། ཁྱོད་རང་གིས་ངེད་ཀྱི་འགན་དེ་འཁྱེར་དགོས་རེད་ད་ཟེར་ནས་བཀའ་གནང་ས་གི་བླ་མ་དེ་རེད། ཡིན་དུས་ག་ལ་ཨ་ནི་དེ་ང་ཚོའི་གི་བླ་མའི་གི་ག་རེ་གནང་གི་འདུག་ལྟ་ནས་ལྟ་བསྡད་པ་མ་ཡིན་པ་མང་ཚོགས་ཀྱི་ངོས་ནས་བླ་མ་ལ་རིན་ཐང་བཞག་དགོས་ཡ་དང་བླ་མ་ལ་བརྩི་བཀུར་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། སངས་རྒྱས་ཀྱི་རྟོགས་པ་དེ་ནུས་པ་ཡོངས་སུ་རྫོགས་པ་ཞིག་ཡིན་ན་ཡང་འདུ་ཤེས་ཀྱི་གསོལ་འདེབས་མེད་ན་ནུས་པ་སྨིན་གྱི་མ་རེད་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཤིག་རེད། དེ་ཡིན་དུས་ག་ལ་ང་ཚོ་ཚང་མས་དུས་རྟག་ཏུ་གླིང་མཆོག་སྤྲུལ་རིན་པོ་ཆེ་ལ་བརྩི་བཀུར་ཞུ་ཡ་དང་ཡང་ནས་བསྐྱར་དུ་ས་གནས་འདི་ལ་ཨ་ནི་ཆོས་བརྒྱུད་བསྐྱར་ཡག་གི་གསོལ་འདེབས་ཞུ་ཡ་གལ་ཆེན་པོ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཕེབས་ཡོད་དུས་ག་ལ་གླིང་མཆོག་སྤྲུལ་རིན་པོ་ཆེ་གི་སྐུ་ཡི་དབང་ཐང་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། ཆོས་སྲིད་གཉིས་ཀའི་ཆ་ནས། དེ་ངས་རྣམ་པ་ཚོ་ལ་ཞུ་ཡ་ཞིག་དེ་ཡིན། ཞུ་ཡ་གཉིས་པ་དེ་ཨ་ནི་ཕྱི་ཟླ་བོད་རྒྱ་ནང་ལོགས་བོད་རིགས་འདུས་ས་གི་ཧ་ཅང་གི་ས་གནས་ཆུང་ཆུང་ཡིན་པ་ལ་འདུས་སྡེ་ཆེན་པོ་ཅིག་འདུས་ཆེན་པོ་ཅིག་བརྩི་གི་འདུག་ངས་ཁ་སང་ལ་ཞུས་པ་ཡིན། ང་ཚོའི་ནང་ཁུལ་ལ་དཀའ་རེ་ཐུག་མ་ཐུག་ཕྲན་བུ་ཡོང་དུ་ཡོང་། ཨ་ནི་བཟའ་ཚང་གཅིག་གི་ནང་ནང་མི་གཅིག་གི་ནང་ལ་ཁྱོ་ག་སྐྱེ་དམན་བར་དང་ཐ་ན་ཨ་ཕ་དང་ཨ་ནི་སྤུ་གུ་བར་དང་ཨ་མ་དང་སྤུ་གུ་བར་དང་ང་ཚོའི་འཁྲུག་པ་ཤོར་གི་འདུག་ང་ཚོའི་སྤྱི་ཚོགས་ཆེན་པོ་གཅིག་གི་ནང་ལ་དུ་ཡིན་པ་རེད་དེ། ང་ཚོའི་གང་ཟག་གང་ཞིག་ལ་གྲོང་གསེབ་ཀྱི་ལྟ་བ་ཡོད་ན། ད་ག་དུས་ཡིན་ན་གནས་ཚུལ་ཆུང་ཆུང་ཅིག་སྒང་ལ་ཚིག་འཛིན་ཤུགས་ཆེན་པོ་བྱས་ནས་ཐག་རིང་པོ་བྱས་ནས་ཡོད་ཅིག་དངོས་གནས་དོན་དུས་ཀྱི་བསམ་བློ་གི་ལོ་བལ་ཟེར་ཡ་དང་། ཨ་ནི་ཡུ་ནི་ཝར་སལ་རེ་སི་པོན་སི་བི་ལི་ཊི་ཟེར་ཡ་དེ་འདྲའི་གི་ཐོག་ལ་ཁྲིམས་མེད་བསམ་བློ་ཡོད་པ་ཡིན་ན། ད་རྣམ་པ་ཚོ་གཟིགས་དང་། Our planet སའི་གོ་ལ་དེ་ཁོང་ཚོའི་གི་སྡིངས་ཆ་ཅིག་ལ་མཐོང་གི་ཡོད། ཆུང་ཆུང་ཞེ་པོ་ཅིག་ད་ང་ཚོའི་མི་རབས་རྒན་པ་རིགས་ཅིག་མི་རབས་རྒན་པ་ཚང་མ་ཟེར་མི་ད། གྲོང་གསེབ་ཀྱི་ལྟ་བ་ཡོད་མཁན་ཨ་ནི་ལུང་ཚན་ཆུང་ཆུང་ཅིག་གི་ཕ་གིར་ལ་མཚན་ཐོ་འདྲ་བ་ཞིག་བཟོས། དེ་ལ་ཚིག་འཛིན་ཆེན་པོ་བྱེད་བསྡད་འདུག་ངས་ད་ནང་འདི་གྲོང་གསེབ་ར་དང་གྲོང་གསེབ་ཀྱི་ཟེར་ཡ་དེ་གྲོང་གསེབ་ཀྱི་ལྟ་བ་ཟེར་དེ་ཚང་མ་སྡུག་ཅག་རེད་ཟེར་གྱི་མེད་རེད་བ། གྲོང་གསེབ་ཀྱི་དངོས་པོ་ལ་དཔེར་ན་རྡ་རམ་ས་ཡིན་པ་ཡིན་ན་ང་ཚོ་ཞོགས་ཀས་ཚལ་ཉོ་ག་འགྲོ་དུས་ག་ནས་ཞོག་ཁོག་རྒྱ་གར་དེ་ཚོ་གི་དེ་སི་ཨ་ལུ་ཟེར་ག་ཞིག་དེ་སི་ཨ་ལུ། དེ་ཁྱོད་གྲོང་གསེབ་ཀྱི་ཟས་རིགས་ཡིན་དུས་ག་ལ་གཙང་མ་རེད་ཞེས་པའི་དོན་དག་རེད། ཡིན་ན་ཀླད་པ་དེ་གྲོང་གསེབ་ཀྱི་ཀླད་པ་ཡིན་ན་དེ་ཞེ་དྲག་ལས་ཀ་བྱེད་མ་རེད་ད་དེ་དེང་སང་། ཡིན་དུས་ག་ནས་རྣམ་པ་ཚོ་གཟིགས་ཡ། བོད་རྒྱ་ནང་ལོགས་ལ་གཅིག་ཁྱོ་ག་ཤོར་རེས་ཞེ་པོ་ཡོད། ཞེན་ཁོག་ཡོད་མདོག་མདོག་བྱེད་མཁན་དེ་ལྟོས་དང་ཀླད་སྟོང་ཆགས་ཏེ། བརྗོད་བྱ་རྣམ་པ་ཡོད་ད་ཀླད་སྟོང་ཆགས་ཏེ། དེ་འདྲ་ཡིན་དུས་ག་ལ་ད་སྔས་མ་ག་རེ་བྱུང་ཚར་ན་བྱུང་དེ་ཕར་བཞག་ཞོག་ཁོ་ག་དུས་ཡིན་ན་གནས་ཚུལ་བྱུང་དུས་ག་ལ་བྱུང་སྲིད་པ་ཞིག་རེད། དེ་ཕར་མཚམས་ཤིག་ཡོད་དགོས་རེད། ད་ནས་བཟུང་སྟེ་ཕན་ཚུན་ལ་ཡང་དངོས་གནས་ཀྱི་སྤུན་ཟླ་གི་འདུ་ཤེས་གཏིང་ནས་སླེབས་ཐུབ་ཡོད་ཅིག་ད་ལྟ་ཞོགས་ཀས་གླིང་མཆོག་སྤྲུལ་རིན་པོ་ཆེ་གིས་དངོས་སུ་གསུངས་སོང་། ང་ཚོ་བོད་ནང་ལོགས་ལ་མི་150་ལྷག་གི་སྐུ་ལུས་མེ་ལ་བསྲེགས་པ་རེད། བོད་ནང་ལོགས་བོད་པ་དེ་ཚོ་གི་ཨ་ནི་མདོ་དབུས་ཁམས་སུ་གཅིག་སྒྲིལ་གྱི་ལས་འགུལ་ག་འདྲས་སྤེལ་གྱི་འདུག་དེ་མིག་དཔེ་ལྟ་བ་རེད། འོ་ད་དེ་འདྲ་ཞིག་ཡིན་དུས་ག་ལ་རྣམ་པ་ཚོས་ངེས་པར་དུ་གནས་འདི་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་སའི་གོ་ལ་སྟེང་གི་བོད་པ་ཡོངས་སུ་རྫོགས་པ་ལ་མིག་དཔེ་ལྟ་ཐུབ་ཡས་ཀྱི་མ་འོངས་པ་བཟོ་དགོས་ཀྱི་འདུག་ཅེས་ནས་དེ་ཞུ་ཡས། གསུམ་པ་དེ། ངས་ཁ་སང་ང་རང་གི་ངོ་དེབ་སྟེང་ལ་ཡང་ཉེ་ཆར་རྒན་ཚེ་བརྟན་ཕུན་ཚོགས་ཀྱི་ཨ་ནི་ཆོས་ཚོགས་ནང་ལོགས་ལ་ངས་ང་རང་བོད་པའི་ན་གཞོན་ཁག་ཅིག་ལ་ནང་ཆོས་ངོ་སྤྲོད་དེ་འདྲ་བྱས་པ་ཡིན། ཡིན་དུས་ག་ལ་ཁོང་ཚོའི་སྐད་ཡིག་གི་ཆུ་ཚད་ཡང་མཐོན་པོ་འདུག་ཧ་ལས་པ་འདུག་ཅེས་ནས་བྱེད་དུས་ག་ལ་མི་འགའ་ཤས་ཀྱིས་ཁྱོད་རང་སྐད་ཆ་དེ་ཚོ་རྫུན་མ་རེད། ཕྱི་ལོགས་ཡུལ་གྱར་བོད་པའི་ཕྲུ་གུ་དེ་ཚོ་གིས་ཨིན་ཇི་སྐད་ཐ་རེ་ཐོ་རེ་བོད་སྐད་ཐ་རེ་ཐོ་རེ་དེ་ལ་ཡིད་ཆེས་གཏན་ནས་མེད་ཅེས་ནས་དེ་འདྲ་དྲན་གྱི་འདུག་ད་རྣམ་པ་ཚོས་མ་འོངས་པ་དེ་ཚོ་ལ་ལན་ག་འདྲ་རྒྱག་རེད། ངའི་ངོ་དེབ་ནང་ལ་གསལ་བཤད་ཙམ་པོ་ཅིག་གསལ་བཤད་བྱས་པ་ཙམ་ཅིག་གིས་ལན་ལ་འགྲོ་མ་རེད། དངོས་གནས་ང་ལ་ཚོར་སྣང་ག་རེ་བྱུང་ཟེར་ན། ཁ་སང་ང་དང་ཡོང་མཁན་ཕྲུ་གུ་ཕལ་ཆེར་བཅུ་གྲངས་ཤིག་ཡོད། དངོས་གནས་དྲང་གནས་ཀྱི་ཁོང་ཚོས་དྲི་བ་གནང་སྟངས་ལ་བལྟས་པ་ཡིན་ན། སློབ་གྲྭའི་ནང་ལོགས་ཁོང་ཚོ་ལ་སློབ་སྦྱོང་གི་གནས་ཚད་ག་རེ་ཡོད་པ་དེ་དང་ང་ཚོའི་གི་རིག་གཞུང་གི་ལྟ་ཚུལ་གཉིས་བསྡུར་ཐུབ་འདུག་དེ་ག་རེ་མཚོན་པ་རེད་ཟེར་ན། ཀླད་པའི་ནང་ལ་ཨིན་ཊེ་ལི་ཇེན་སི་ཡག་པོ་ཡོད་པ་མཚོན་པ་རེད། འཇོན་རྒྱུ་ཕྲུ་གུ་དེ་ཚོ་མ་འོངས་པ་ན་པྲོ་ཕེ་སར་ཆགས་ཐུབ་ཡག་གི་ཁོ་ལི་ཊི་ངོ་མ་དེ་རེད། དེ་འདྲ་ཡིན་དུས་ག་ལ་ཕྱོགས་གཅིག་ནས་ང་ཚོའི་རིག་གནས་དང་སྐད་ཡིག་གི་སློབ་གསོ་དགོས་འདུག་གི་ཕྱོགས་གཞན་གཅིག་ནས་ལྷ་ཁང་ད་ལྟ་སོ་སོའི་ས་གནས་ཡོད་ས་ལྷ་ཁང་འདི་ཚོ་ཡི་ངེས་པར་དུ་བེད་སྤྱོད་བཏང་ཐུབ་པ་བྱས་ནས། ང་ཚོས་རྒྱལ་སྤྱིའི་སྡིངས་ཆ་ག་དང་ལངས་ཞེས་པའི་དོན་དག་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ན། ཁྱབ་ཁོངས་སོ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 འི་ནང་ལོགས་ལ་ཆེད་ལས་རང་བཞིན་གྱི་འབུར་དུ་ཐོན་པ་ཞིག་བྱུང་ཐུབ་ན། འདི་ང་ཚོའི་ད་ལྟ་ཕན་ཐོགས་ཀྱི་རེད། མ་འོངས་པ་ལ་ཕན་ཐོགས་ཀྱི་རེད། གཞིས་བྱེས་མཉམ་འཛོམས་ཞུ་བའི་ཉིན་མོ་དེ་ལ་འདི་དངོས་གནས་ནུས་པ་འདི་ཐོན་གྱི་རེད། སྒོར་གཞས་འཁྲབ་པ་དེ་རིག་གཞུང་སྲུང་སྐྱོབ་རེད། དེ་ང་རང་ཚོའི་གི་ཐུན་མོང་གི་ཅིག་ཕན་ཚུན་མཉམ་འབྲེལ་དང་གཅིག་གིས་གཅིག་འབྲེལ་བ་ཡག་པོ་ཡོད་ལ་ཕན་གྱི་འདུག་དེ་སྒོར་གཞས་འཁྲབ་པ་དེ་བོད་ནང་ལོགས་མ་འོངས་པ་འཛུགས་སྐྲུན་གསར་པ་ཅིག་བཟོ་ཡས་ལ་ཕན་ཨ་ཐོགས་མ་ཐོགས། དེ་ལས། ང་ཚོ་རིག་གནས་སོ་སོའི་ནང་ལ་པྲོ་ཕེ་ཤ་ནལ་ཨ་ནི་ཨེ་ཌུ་ཀེ་ཤན་ག་རེ་ཡིན་ན་ཐོན་ཐུབ་པ་ཅིག་དེའི་ཆེད་དུ་ཕ་མ་ཚོས་དཀའ་ལས་རྒྱག་ཐུབ་པ་ཅིག་དཔེར་ན། གཤག་བཅོས་བཏང་ཐུབ་མཁན་གྱི་ཌོག་ཊར་དམིགས་བསལ་ཅིག་ཐོན་ཐུབ་པ་ཡིན་ན། བོད་ཕྱི་ནང་གཉིས་ཀ་ལ་ཕན་ཐོགས་ཆེན་པོ་འགྲོ་ཐུབ་པ་རེད། ངས་དཔེ་མཚོན་གཏོང་ཤེས་ན། དེ་འདྲ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ལ་ཤུགས་རྒྱག་རོགས་གྱིས་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་། ལགས་སོ། ཨ་ནི་མཁས་དབང་བེ་རི་བསོད་ནམས་དབང་ཕྱུག་མཆོག་ནས་གསུང་བཤད་འདུག་སེ་རྒྱས་པ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། གཙོ་བོ་དེ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་གླིང་ཡོངས་འཛིན་རིན་པོ་ཆེ་མཆོག་གཉིས་ཀྱི་བཀའ་དགོངས་གཞིར་བཟུང་། རྣམ་པ་ཚོ་གིས་ན་ང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ནང་ཁུལ་ལ་ཡང་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་བྱེད་དགོས་པ་དེ་སྒང་ལ་འབོད་སྐུལ་དང་རེ་བ་དང་བཅས་བྱས་འདུག་སེ་བཀའ་སློབ་རྒྱས་པ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་ང་ཚོ་འདུག་སེ་གོ་སྒྲིག་པ་འདི་མདོ་འཛིན་པ་རྣམ་པ་གཉིས་ནས་གཞས་སྣ་ཞབས་བྲོ་དེ་ཚོ་རྣམ་པ་ཚོ་ལ་ཡང་གཟིགས་འབུལ་ཞུ་རྒྱུ་དེ་ཡིན། ཨ་ནི་ཐུགས་རྗེ་ཆེ།